Hey guys, welcome back to my YouTube channel. ཀོ་རི་ཡ་མི་འདི་ཚོ་ཡོད་ཏིས། འདི་དོ་ཕ་རེང་ཚ་བོ་ཆེ་ཡོང་འདུག་ཝོན་ལ་ཡོ། 1050་བརྒྱབ་ན་ཡོ། རྒྱ་གར་དེ། ཚང་མ་ལ་ལ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་ནང་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། Welcome back to my YouTube channel. Another vlog ལ་ཇོ། ད་ད་ནང་ང་ཚོ་ནང་གི་ཕྱི་ལོགས་ལ་ཏིས་ཐོན་པ། བིལ་ཌིང་གི་ཕྱི་ལོགས་ལ་ཡོ། ཨ་ནི་ང་ཁ་སང་ནས་པེ་ཌི་ཀྱུར་བྱེད་ཡོད། རྐང་པ་ཡོ། སེན་མོ་དེ་གཙང་མ་བཟོས། རྐང་པ་བཀྲུས། སེན་མོ་ཅེན་ཇི་བྱེད་ཡོད། སེན་མོ་ཀ་ལར་དེ་ཚོ། ཨ་ནི་ཁ་སང་ནས་སྐོར་ར་བརྒྱབ། འདི་ཕྱོགས་བདེན་པ་སྐོར་ར་རྒྱག་ཡིན་པ་ཚང་མ་ལ་གོང་ཚད་པུ་ར་འདྲ་བོ་འདྲ་བོ་རེད་ཞུ་ཡ། པ་རའིས་གང་ཚང་། སོ་ང་དེ་རིང་འགྲོ་དགོས་བསམ་སོང་། སྟོང་པ་འདྲ་ཆགས་ས། ཨ་ནི་ཡ་ད་ནང་ཕྱི་ལོགས་སླེབས་ནས་འགྲོ་ཡ་ཡིན། རང་ཚོ་ལ་ཡིད་རྟོན་དགོས། ཀོ་རི་ཡ་ག་ཅིག་གང་འདྲ་འདུག་སེན་མོ་བཟོ་སྟངས་གང་འདྲ་བཟོ་གི་འདུག Let's go. པ་ལས་ཇོ། ང་དེར་མཐོང་སོང་། ད་ངས་སེན་མོ་བཟོ་ས་ཅིག་མཐོང་སོང་། ད་མིག་དང་གང་འདྲ་འདུག་འདི། འདི་ཅིག་དང་། ཁ་སང་དེ་ལྟ་ལྟ་ཡིན་འདུག་ར་སྒོ་མགྱོགས་པོ་རྒྱག་འདུག So let's see. སྒོ་རྒྱག་ཤག་ད་གཞན་པ་ལྟ་ག་འགྲོ། ཡང་འདི་པ་འཁྱམ་ག་འགྲོ་ར། ག་འདྲ་ར་ཞིག་འདུག་འདི་ངའི་ས་ཆ། ང་ད་ལྟ་བསྡད་ས་ཅིག་ཡོད་ར། འོ་འདི་ས་ཆ་གི་ཕྱི་ལོགས་ལ་རེད། ཁོ་ཚོ་མང་ཆེ་ཚོང་ཁང་འདི་ཚོ་ཟ་ཁང་འདི་ཚོ་དགོང་དག་སྒོ་ཕྱེ་དང་ཨིབ་ནིང་ལ། ད་ལྟ་ཚང་མ་སྒོ་རྒྱག་བསྡད་ཡོད་རོགས་རེད། ཡ་ཡ། དང་པོ་མ་ཐོན་ད་ཡོད་འཚེར་པོ་ཆགས་འདུག་ཡོད། འདི་ས་ཆ་གསར་པ་ཐེངས་མ་དང་པོ་སླེབས་ར་ཡ། ཨ་ནི་བདེ་བོ་མི་འགྱུར་རོ་མི་བདེ། མི་ལ་ཕེ་སི་བྱེད་དུས་ཅིག་ཨོག་ཝར་ཕིལ་རོ་བྱེད་ཀྱི་ཡོད། ད་ད་ལྟ་ག་ལེ་ག་ལེ་འགྲིག་འགྲོ་རེད་བསམ་གྱི་འདུག་ཨ་ནི་གནམ་གཤིས་ད་ནི་ད་རིང་དང་མདང་དགོང་གཉིས་གནམ་གཤིས་དཔེ་ཡག་པོ་སྟོན། བསིལ་པོ་ཆགས་ས། གཞན་པ་དཔེ་ཚིམ་པ་ཚ་བོ་དེ་ལ་མི་འདི་ཚོ་ཡོད་ར། ང་འོ་འདི་ལ་ངས་ཁྲོས་ཀོ་རི་ཡ་མི་འདི་ཚོ་ཡོད་ཏིས། འདི་དོ་ཕ་རེང་ཚ་བོ་ཆེ་ཡོང་འདུག་ཁོ་ཚོ་ཁོ་རང་ཨོག་ཝར་ཕིལ་བྱེད་ཡོད་ཀྱི་ར། དབྱིན་ཇི་ཤེས་ཀྱི་མ་ར། ཨ་ནི་སྐད་བཤད་ཉོབ་པོ་ལས་ད་ཁ་ཤས་ཀོ་རི་ཡན་གདོང་པ་མ་མཐོང་མ་གཏོགས་སྐད་ཤེས་ཀྱི་མི་འདུག་ཕོ་རི་ནར་འདི་ཚོ་ལ་ཁོ་ཚོ་ཁ་ལ་ཁག་པོ་དང་སྐད་བཤད། ཨ་ནི་ང་ཚོ་སྐད་ཤེས་ཀྱི་མ་ར། དཔེ་དཀའ་ལས་ཁག་པོ་འདུག་སྐད་ཤེས་མཁན་ན་ཏིས་ལས་སླ་པོ་ཡོང་ས་རེད་ཡ། ཨ་འདི་ལ་བ་བསམ་སོང་། ད་དེ་རིང་གནམ་གཤིས་ཡག་པོ་འདུག་སྟེ། ཨ་འདི་ལུང་པ་ལ་ཡོ་མི་མང་ཆེ་ལ་ད་མི་མང་ཆེ་ལ་ཁྱི་ཉར་གྱི་འདུག་ཁྱི། ཁྱི་ད་ཡོད་པ་རེད་ཤག་ག་བ་འགྲོ་ན་མོལ་དང་ག་བ་འགྲོ་ན་ད་ཁྱི་ཡོད་ཡིན། ཨ་ང་ལ་ང་གི་མ་ལ་ཁྱི་སི་ཊོར་ཞིག་མཐོང་སོང་། རང་ཚོ་ལ་བསྟན་འོང་ད་ཁྱི་ད་ཁྱི་ཨེ་འདི་ཨིན་ཇི་མོན་འདུག་རྒྱ་བ། དེ་ཡང་ཁྱི་ཁྱེར་འགྲོ་ད་མོ་དེ། སྙིང་རྗེ་ལ། སྙིང་རྗེ་ལ། ཨ་ཡིན། དེ་ལ་གཅིག་འདུག་ད་ར་སེན་མོ་བཟོ་མཁན། མི་འདུག་བི་ཟི་ཡིན་ལ་སེན་མོ་བཟོ་ས། ད་ཡིན་ས་ཡིན་ཨེ་པོའིན་མེན་ལེན་འོང་ད། ཨེ་པོའིན་མེན་ལེན་ན་ཡག་པོ་ཟེར། ཨེ་པོའིན་མེན་ཅིག་ལེན་ཤ་ཡིན། ཐང་དེ་ནས་འགྲོ་ཤོག་ད་སི་ཊི་རིཊ་གང་ཚང་སྟོང་པར་དང་ཝིག་ཨེན་སྐབས་ལ་ཡོ། འདི་སྒོ་ཕྱེ་རེད་ཡོ། འདི་ཚང་མ་སྒོ་ཕྱེ་ར་ཟིང་ཆ་རེ་རེ་ཤག་ཡ། ཕུལ་པར་ཊི་ཞེས་རྒྱུ་ར་འདི་ལ། ཨོ་ང་ཐོང་དེ་ལས་ཆ། ད་དེ་ཇུས་ཅིག་བཏུང་། དེ་ལ་བ་བལ་ཊི་ཅིག་བཏུང་། ད་ང་དེ་ལེན་པ་ཇུས་གར་འགྲོ་ཤི་ང་འོ་ན། ད་དེ་ལ་ཅིག་ང་ཡིན། བཏུང་ངེ་ཅིག་ང་ཡིན་པ། ཨ་ནི་སེན་མོ་ཅིག་ཡོད་མ་རེད་སང་ཉིན། སེན་མོ་སང་ཉིན་ཨེ་པོའིན་མེན་ལེན་ལ་སྟེ་ར། ཨ་ནི་སང་ཉིན་ལེན་ཤ་འདི་ད་བ་བལ་ཊི་ཞིམ་པོ་འགྲོ་ཅིག་ཡོད། མི་ཨོ་སྟོ། མི་ཨོ་སྟོ་འགྲོ་མི་ཏི་སུ་མི་འདུག་ད། ངས་ཅི་ལས་སོ་ཌྲིང་ཀི། Hey guys, welcome back to my YouTube channel. ཨ་ཅག་རྨི་ལམ་རེད། 안녕하세요. ད་ང་ཚོ་འཁྱམ་བསྡད་ཡོད་རེད། ད་རང་ཅག་མ་ལོག་པ་ཡིན། ཨ་ནི་རྨི་ལམ་ཀོ་རི་ཡ་འཁྱམ་ས་རེད། Camera flip. འདི་དེ་ནས་ནི་མ་ཨེན་ཏག་འགྲོ་བར། ད་ང་ཟ་ཁང་ཅིག་སླེབས་འདི་ར། གོམ་པ་རྒྱག་གི་སླེབས་དུས་ར་མཐོང་ཏག་ཏག་ཡོད། ཀོ་རི་ཡན་ག་ཅིག་ཁ་ལག་ཅིག་ཟ་ཁང་ཅིག་འདུག་ཡོད། ནམ་རྒྱུན་ཇ་པ་ནིས་ཁ་ལག་འགྲོ་གི་རེད་མང་ཆེ་ཡོད་འདི་ལམ་ཁ་ལ། ད་ད་ང་འདི་ལམ་ཁ་འདི་ལ་ཀོ་རི་ཡན་ག་ཅིག་ཀིམ་པབ་འགྲོ་དང་། འདི་འགྲོ་མཐོང་ས། ནུ་ཌལ་སི་འགྲོ་མཐོང་ས། སོ་འོ་འདི་ཊ་རའི་བྱེད་ངེས་འགྲོ་ས། འདི་ག་ཅིག་ག་འདྲ་ཡོད། ཡིན་ནའི་གི་ནོར་མལ་ད་རེད་འདུག་ད། འདི་ལྟ་ད་མེ་ནིའུ་ལྟ་ད་ར། མེ་ནིའུ་གང་ཚོ་ཨེ་འདྲ་ཞིག་སྟེ། མིང་པུ་ར་གོ་མྱོང་མ་མིང་འགྲོ་རེད་ད་ཡ། ང་འོ་ཚང་ནང་ལོགས་ལེན་པ་ཊ་རའི་བྱེད་ག་ལ། སི་པའི་སི་ར་མེན་འདི་མི་འདུག་ནག་པོ་ཇུ་ཡ་ནམ་རྒྱུན་ང་ཚོ་ཟ་ཡ། འོ་འདི་མི་འདུག་ར། ཨ་ནི་ཁོ་ཚོ་ལ་འདི་འདུག་ང་ཚོ་ཤིན་ར་མེན་ལ་ཡ། འོ་འདི་ཁོ་ཚོ་དེ་ལ་ཡ་སི་པའི་སི་ཅིག་འདུག་ཀོ་རི་ཡ་ལ། ཨ་ནི་འོ་འདི་འདུག་ཨ་ནི་ངས་འོ་འདི་ཊ་རའི་ཅིག་བྱས་ཡིན། ད་ཁོ་ཚོ་ག་འདྲ་བཟོས་ཏག་ད་ཧ་མ་སོང་། ཁོ་ཡི་ཧེམ་འགྲོ་ད་མང་པོ་ཅིག་ལ་ད་ཧ་མ་སོང་། ཨ་ནི་ཁྱེར་ཤོག་ལབ་པ། ངས་ཊ་རའི་བྱེད་ལབ་པ། So let's try. དེ་ལ་ཡོ་ཝེཇ་ཀིམ་བབ་ཚང་མ་ལ་པ་རའི་སི་ལོག་ལོག་ཡིན་ཟེར། དེ་ལ་ཡང་3500་ཞུ་ཡོ། ཁ་སང་ནམ་རྒྱུན་ངས་དང་པོ་དང་པོ་ངེད་རང་ཚོ་ལ་ཀོ་རི་ཡ་སླེབས་པའི་ཉི་མ་དེ་ཁོ་རང་ངས་ཝེཇ་ཀིམ་བབ་ཅིག་སྤྲད་ས། འོ་འདི་སྟོན་དུས་སོང་། འོ་འདི་ལ་སྒོར་མོ་5000་རེད་འདུག་འདི་ནེག་སི་ཊི་ལ་ང་མེ་ཊོ་སི་ཊེ་ཤན་ལ་ཅིག་ཟ་ཡིན་ད། ཝེཇ་ཀིམ་བབ་ཅིག་འོ་འདི་4500་ཞིག་ད། ད་དེ་ལ་ག་ཚོད་ཞིག་ལ་ད་3500་ཞིག་ད་ཀིམ་བབ་ག་ཅིག་གོང་མགོ་མ་ཚོས་ཡ་ཅིག་ཡོད། ད་འདི་གོང་ཏག་ཏག་འགྲོ་བཞིན་སར་འདི་ཟ་ཁང་འདི། So let's try. འདི་ཡོད་ཟ་ཁང་ཅིག་ད་ང་ཚོ་ནང་གི་ཆུ་ལོག་ཁོ་རང་རེད་རེད། ད་གལ་སྲིད་འདི་ཡག་པོ་ཡོད་ན་ནེག་སི་ཊི་ཊེམ་ང་འདི་རང་ཟ་ག་ལེ་ཡིན་ད། ཟ་ངེས་འཕྲོ་ན་ཟ་ཡ། ཨ་ནི་ཁོ་ཚོ་ཟ་ཁང་གཉིས་ཊུར་ཅིག་སྤྲད་གོ། ཟ་ཁང་དེ་ད་ཨེ་འདྲ་འགྲོ། བསྡད་ས་མང་པོ་འགྲོ་མི་འདུག་ད་བསྡད་ས་དེ་ག་རང་རེད་དེ། ང་དེ་དོ་དེ་དོ། དེ་རྐུབ་བཀྱག་ཅིག་དོ། དེ་རྐུབ་བཀྱག་ཅིག་དོ། ཨེ་འདྲ་རང་རེད་ཤག་ཟ་ཁང་ཨེ་འདྲ་རང་རེད་ཤག་ཆུང་ཆུང་བྱེད་ས་ཁོ་ཚོ་མང་ཆེ་དེ་ཟ་ཁང་ཆུང་ཆུང་འགྲོ་རེད་དོ། ཅ་ལག་མཉམ་དུ་ལ་པུ་ར་ཨེ་འདྲ་ཡོད་ཡོད་རེད་དེ་ང་ཚོ་འགྲོ། འདི་ཆུ་ལོག་གེ་ཆ་ས་དེ་ནས་ཐོན་གི་ད་ང་འདི་ནས་ལེན་པ། འདི་ལ་ཁོ་རང་ཅིག་བསྡད་དེ་ཤི། རྒྱགས་སྐྱ་བསམ་པ། ཁོ་ཚོ་དེ་ལ་ཡོད། ང་ཚོ་ཤིན་ར་མེན་ལབ་ཀྱི་འདུག་འོ་དེ་ལ་སི་པའི་སི་བརྩི་གི་རེད་ལབ་ཟེར། ཁོ་ཚོ་ཀོ་རི་ཡ་མི་དེ་འདྲ་སི་པའི་སི་ཟ་ཡི་མེད་ཟེར། ནག་པོ་དེ་ཡོད་ཟ་ཡི་འགྲོ་ནི་སོ་སོ་ནང་ལ་བཟོ་ཡ་རེད་ཟེར། ཨ་ལན་པ་ང་དེ་ཀོ་རི་ཡ་ལ་ཟ་ཡི་འགྲོ་སི་ཊ་རའི་བྱེད་ཡི་འགྲོ་སི་ལབ་མ། གཞན་པ་དེ་ཚོ་ཟ་ཡ་ངས་ཁྲོ་མ་སི་ད་ཡ་ད་ངས་སྟོན་འོ་བསམ་སི་རང་སོ་ལ་ཡོད། ཀིམ་བབ་ཀྱི་ཊ་རའི་བྱེད་ཡི་འགྲོ་སི་ཡོད། ད་ཀིམ་བབ་ས་ཆ་སླེབས་དུས་སམ་ཀིམ་བབ་མ་ཟ་ན་ག་འདྲས་ལས་ཡོད། ང་ཡོད་སྒོར་མོ་1100་ངས་ནོར་རེ་ཡོད། Thank you. Sorry, sorry. སྒོར་མོ་1000་ཨེ་འདྲ་འགྲོ་ཅི་ད་སྒོར་མོ་1000་ཡོད་ཡ་དཀའ་ལས་འདྲ་བོ་འདྲ་བོ་ཡོད་ད་འཁྲུག་འགྲོ་འདུག་རྒྱག་ག་ཨ་མ་སྐྱོ་ད་ལྟ་གྲོགས་པོ་ཡོད་འདུག་ཅག་རྒྱག་ཤེས་ད། ཏིས་ཀོ་ཕོན་འདི་ད། ཨིན་ཇི་པ་ལ་ཅི་མི་འདི་སྐད་བཤད་སྟངས་དཔེ་ཡག་པོ་འདུག་ཡོད་ཡག་པོ་འདུག་ཨིན་ཇི་མི། མི་ཡོད་ཡག་པོ་ཅིག་འདུག་ཐེངས་མ་དང་པོ་ཡོད་ཀོ་རི་ཡན་མི་ཨེ་འདྲ་ཡག་པོ་ཅིག་ཐུག་ཡོད་ཀྱི་ར་ནམ་རྒྱུན་ནས། ང་ནི་ད་ལྟ་བར་མཐོང་རྒྱུ་པུ་ར་ཏིས་ག་མོན་འདི་ཚོ་རུ་མི་འདི་སྐད་ཆ་མ་བཤད་ཁོང་ཁྲོ་ཟ་རྒྱུ་འགྲོ་ཡ། ཨེ་འགྲོ་རྐྱང་མཐོང་ས། ཁ་སང་ཐེངས་མ་གཅིག་ཀོ་རི་ཡན་རབ་སི་ཅིག་མཐོང་མེ་ཊོ་སི་ཊེ་ཤན་ལ། ཡ་ཡ་ད་སེན་མོ་བཟོས་ཏེ་སང་ཉིན་སྐད་བཏང་ས། ཨ་ནི་རང་ཚོ་ལ་ཝི་ལོག་དེ་ཀོན་ཊི་ནིའུ་སང་ཉིན་བྱེད་ཀྱི་ཡིན། ཨ་ནི་དེ་རིང་ག་ཅིག་ཝི་ལོག་དེ་དེ་ག་རང་ཙམ་བྱེད་དོ། Let's see tomorrow, okay? Let's meet you guys tomorrow. སང་ཉིན་ཐུག་གོ་ཚང་མ་ལོ། The next morning. ཚང་མ་ལོ་སྔ་དྲོ་བདེ་ལེགས། Hey guys, welcome back to another day with same vlog. ལས་བྱོས། ད་དེ་རིང་གནམ་གཤིས་ཡོད་དང་པོ་གནམ་གཤིས་དཔེ་ཡག་པོ་འདུག་ལ་ར་ན་ཛར་རྒྱུ་ཡིན་ཟེར། དེ་རིང་གནམ་གཤིས་ད་ཆར་པ་རྒྱབ་ཆུ་ལོག་རྒྱབ་འགྲོ་ཕྱིན་ཟེར་ལུང་པ་ཁ་ས་ཆ་ཁ་ཤས་ལ་ཡོད། འདི་རུམ་ན་བསྡད་དུས་ད་ར་ཨ་ལམ་སྐད་རྒྱག་ཅོག་ང་ད་ཨེ་འདྲ་ཤེས་ཀྱི་ག་ལ་ག་ཆེ་བར་གོ་མ་ཚོད་ཅོག་ཡོད་ཅོག་འདུག་ད་ད་ལྟ་ཆུ་ཆར་པ་ཨེ་འདྲ་རྒྱག་དུ་ཤི་སྟེ། ངའི་ས་ལུན་དང་ནང་གཉིས་འགྲམ་རེད་ཁ་ལ་ནང་དེ་ག་རང་རེད་བ་ལ་ཡོད། འདི་གང་ཚང་མར་ཀེཊ་རེད། Walking distance. ད་གནམ་གཤིས་ད་ཡང་ཏིས་ཉི་མ་ཤར་ག་ཆེ་ད། ཞེས་པ་འདི་གང་པོར་ཆར་པ། ལམ་ཁ་ལ་ཅིག་ག་རེ་ཡག་པོ་འདུག་ལ་ད། ང་ཚོ་འགྲོ་གི་ར་མོ་ཊ་རང་བཞིན་མེད་འགག་གི་འདུག་ད། ཡག་པོ་དཔེ་འདུག་རྒྱ་གར་འགྲོ་ན་ལག་པ་བརྐྱངས་བྲོས་འགྲོ་གི་ཡོད། སེམས་སེ་ས་ཨེ་འདྲ་འདུག་རེད། རྐང་པ་མ་བཀྲུས་སྔོན་ལ་ཁོ་རང་ཡོད་ཡོད་རྐང་པ་མ་ཐོན་ས་རྒྱག་བ། ད་སེན་མོ་ཅན་བྱས་ཡིན་པ་རྐང་པ་ཁ་སང་གཡོན་བྱས་ཁོ་རང་མ་སི་རྒྱ་གར་ལ་བྱེད་འོ་སམ་སི་ད་བྱས་རང་མ་སི། དེ་ལ་མིག་སྤུ་བཟོས་འདུག་ར། མིག་སྤུ་ལ་སྒོར་མོ་ཨ་ཚོས་སྐད་ཆ་དྲིས་པ་ཡིན། མིག་སྤུ་བཟོས་ལ་ནོར་མལ་ནམ་གྱི་ནོར་མལ་བཟོས་ལ་ཡོ། སྒོར་མོ་20000་ལ་སི་ར། ཁོ་ཚོས་ཝོན་ལ་ཡོ། 20000་རྩིས་རྒྱག་ན་ཡོ། རྒྱ་གར་དེ་ག་སི་མིག་སྤུ་བཟོས་ལ། མོ་མིག་སྤུ་བཟོས་རྒྱུ་ག་ཅིག་པར་སྟོན་གོ་ར་ང་ལ། This cat eye. ཨའོ། སེན་མོ་ཀ་ལར་ཨེ་འདྲ་མང་པོ་བཏོན་སོང་ར། ཀོན་ཕིའུ་སི་བྱས་ཡོད། ཡིན་ཆེ་རྐང་པ་མ་ཐོན་རྒྱུ་དེ་ལ་མོ་གི་བེན་ཌེ་ཇི་དགོས། ལག་པ་ཀེམ་ར་90་དང་ཚར་སོང་། ལག་པ་སེན་མོ་ཀ་ལར་དེ་བྱུགས་ཏེ། ཚར་སོང་། སེན་མོ་བཟོས་ས་ཡིན། སེན་མོ་དེ་ཀ་ལར་སྙིང་རྗེ་མོ་དེ་ལ་བྱུགས། ནམ་རྒྱུན་དུ་དཀར་པོ་རྐྱང་བྱུགས་འདུག་ར། So this time different. ལོགས་ཀ་བྱུགས་ད་ཆར་པ་ཡོད་འདུག་ཅག་གི་ཞག་པོ་བྱུང་སོང་ན་ཉི་གདུགས་ཁྱེར་ནས་ཡོད། ཆར་པ་ད་ག་འདྲ་རྒྱག་དེ་ཤི། ད་ང་ཚོ་གཞིས་ཆགས་འགྲོ་ད་ཆར་པ་དེ་དེ་ག་ས་རྒྱ་གར་ལ་ད། དེ་ལ་ཆར་པ་ཧང་སང་གི་ད་དེ་ལ་ཆུ་གང་ཞིག་འགྲོ་ས་མེད་ན་ཀྱང་ཆར་པ་ཨེ་འདྲ་ཏིས་རྒྱག་ར་ཡ་ཀོན་ཊི་ནིའུ་སི་འགྲོ་རྒྱག་དེ་ན་ཁོ་ཚོ་དེ་ཞེད་སྣང་ཚ་པོ་འགྲོ་རྩིས་ཐང་མ་སོ། འགྲོ་སྟངས་ཡིན་གྱི་ར་ལུང་པ་ཡིན། ཆུ་ཞེད་སྣང་ཚ་ཞེད་སྣང་ཚ་པོ་རྒྱག་ད་རྒྱག་ད་ཡང་ཡིན་ནའི་ང་ཚོ་གཞིས་ཆགས་ལ་ད་རྒྱག་ཡོད་ཨེ་འདྲ། ད་ང་ཉི་གདུགས་ཁྱེར་ནས་སླེབས་ཡག་པོ་བྱུང་ཤག་ཆར་པ་ཞེད་སྣང་ཚ་པོ་རྒྱག་འདུག་ད། Yeah, thank you so much for watching. Don't forget to like, share, subscribe. Bye. Thank you for being here. बहुत बहुत धन्यवाद।